ཧ་ལོ། དཔག་བསམ་ལོག་གི་གསན་གསན་གནང་མཁན་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་དང་། ཨ་ནི་ཚང་མ་ལོ་ཡི་རྒྱབ་སྐྱོར་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་དེ་རིང་གི་རེས་གཟའ་སྤེན་པ་དེ་ལ་ཨ་ནི་ད་ལྟ་ད་ད་ལོ་སྤྱི་བཏང་ད་ལོའི་ལོ་དེ་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ལ་ཕེབས་ཀྱི་ཡོད་དུས་ཙམ་ཨ་ནི་གོ་སྟོན་གྱི་རྟེན་འབྲེལ་ཆེད་དུ་ད་ལྟ་ཚེ་རིང་གཞས་མ་ཚེ་རིང་འགྱུར་མེད་ལགས་ཀྱིས་བརྩམས་གནང་བའི་ད་གཞས་བཏང་གནང་བའི་ད་ལྟ་རྩ་བའི་བླ་མ། ཁ་སང་ཉེ་ཆར་ད་ལྟ་དྷ་རམ་ས་ལ་ལ་ཡ་ད་དེ་རིང་ཁ་སང་ང་རང་ཚོ་གོ་སྟོན་གྱི་ད་ཕྱོགས་གཏོགས་ཁག་ཨ་ནི་ཚོགས་པ་ཁག་ཨ་ནི་ཟུར་པ་ཁག་མང་པོ་ཅིག་གིས་ད་ལྟ་༸གོང་ས་མཆོག་ལ་ཡ་བརྟན་བཞུགས་ཕུལ་དང་ཕུལ་བཞིན་པ་སྐབས་དེ་འཁེལ་དུ་ཡོད་དུས་ཙམ་པ། ཨ་ནི་ཁ་སང་ཉེ་ཆར་ད་ལྟ་ངེད་ཀྱིས་ད་ལྟ་ཁ་སང་ང་ཚོ་སོ་ཤལ་མི་ཌི་ཡ་ནང་ལོགས་ལ་དེ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་བྷ་རལ་འགྲོ་བསྡད་རྒྱུ་གི་ད་ལྟ་ང་རང་ཚོ་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཉེ་ཆར་ད་ལྟ་རྒྱལ་སྤྱིའི་གཞོན་ནུའི་ལྷན་ཚོགས་ཀྱི་གཞོན་ནུ་ཚོགས་པ་ཡོད་པ། ང་རང་ཚོ་བོད་གཞོན་ནུ་ལྷན་ཚོགས་ཀྱིས་ད་ལྟ་བརྟན་བཞུགས་ཕུལ་གནང་བཞག་རེད་བ། ཨ་ནི་ཟུར་པ་དང་ཚང་མ་མཉམ་རུབ་ཀྱིས་བརྟན་བཞུགས་དེའི་སྐབས་ལ་ཡང་ད་ལྟ་ཚེ་རིང་འགྱུར་མེད་ལགས་ཀྱིས་གཞས་བརྩམས་གནང་བའི་ད་གཞས་བཏང་གནང་བའི་ད་ལྟ་རྩ་བའི་བླ་མ་དེ་དར་ཁྱབ་ཆེན་པོ་ཞེ་པོ་ཞིག་འགྲོ་བསྡད་ཤག་ཨ་ནི་ད་གཞས་དེ་ཐོག་མ་1999་ཟེར་བ་ཅིག་བརྩམས་གནང་ཡིན་ས་རེད་བ། ཨ་ནི་དེ་དུས་ཙམ་པ་ད་གཞས་སྙན་པོ་འགྲོ་ད་ད་ལྟའི་ཆ་ལ་ཡང་ད་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དགུང་གྲངས་90་ཐམ་པ་ལ་ཡང་ཅིག་དགུང་ལོ་ད་བགྲེས་པོ་ཞེ་པོ་ཞིག་ཕེབས་བསྡད་ཡོད་དུས་ཙམ་པ་ཨ་ནི་སེམས་ནང་ལོགས་ལ་ནི་འདི་ག་ལྷག་པར་དུ་ད་ལྟ་བོད་མི་མང་པོ་ཅིག་ད་ལྷག་པར་དུ་གཞོན་སྐྱེས་མང་པོ་ཅིག་ཁ་འཐོར་བསྡད་ཡོད་དུས་ཙམ་པ། འཛམ་བུ་གླིང་ས་ཕྱོགས་གང་ས་གང་ལ་ཁ་འཐོར་བསྡད་ཡོད་དུས་ཙམ་པ་ད་ཅིག་ཡང་མཉམ་རུབ་འཛོམས་བྱས། ཨ་ནི་དངོས་གནས་ཁོ་རང་ང་རང་ཚོ་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་རས་དེ་དངོས་གནས་ཁོ་རང་གསལ་གསལ་ཐིང་ག་ལ་མཇལ་དུས་ཙམ་པ་ཨ་ནི་ད་དུས་ཚོད་དེ་འགྱུར་བ་ཐེབས་ཀྱི་ཡོད་པ་དང་ཅིག་ཡོད་རེད་བ། ང་རང་ཚོ་གི་བོད་པའི་གི་རྩ་དོན་འབྱོར་བ་དེ་ལ་ཡང་ང་རང་ཚོ་གི་ཅིག་སེམས་འགུལ་སྐྱེ་དགོས་པའི་དེ་འདྲའི་གི་ཆེད་དུ་ཨ་ནི་ཅིག་དངོས་གནས་སེམས་འགུལ་མང་པོ་ཞིག་ཐེབས་བྱས་ཁ་སང་གཞས་འདི་བཏང་དུས་ཙམ་པ་མི་མང་པོ་ཞེ་པོ་ཅིག་གཞས་བཏང་གི་བཏང་གི་ད་མིག་ནས་མིག་ཆུ་ཤོར་བ་ད་སེམས་ཅིག་གཞས་ཀྱི་ཚིག་འདི་དངོས་གནས་ཁོ་རང་ང་ཡི་རྩ་བའི་བླ་མ་རྒྱལ་བ་བསྟན་འཛིན་རྒྱ་མཚོ་ལོ་གཅིག་ལོ་གཉིས་རྗེས་ལ་ཕོ་བྲང་པོ་ཏ་ལ་རུ་བ། མཇལ་ཁ་ཡོད། ཅེས་མཇལ་ཁ་ཡོད་རྒྱུ་བསམ་བྱུང་ལ་ནི་དེ་འདྲའི་ཅིག་གི་གཞས་ཚིག་དངོས་གནས་ཁོ་རང་བཟང་པོ་དེ་འདྲའི་ཅིག་ཨ་ནི་ག་ལ་འོ་ལ་སོ་སོའི་ཁ་ནས་མར་བཏང་གནང་དུས་ཙམ་པ་ཨ་ནི་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མདུན་ལ་ཡ་ཅིག་ཁྲ་ར་ར་མཇལ་དུས་ཙམ་པ་ཨ་ནི་སེམས་ནང་ལོགས་ལ་སྙིང་ག་ལ་འོ་ལ་མིག་ཆུ་སེམས་སྐྱོ་བའི་མིག་ཆུ་རེད་བ། དེ་འདྲའི་ཞིག་སྐྱོ་ཡོང་དུས་ཙམ་པ་ཨ་ནི་འདི་སྤྱི་ཚོགས་ནང་ལ་མང་པོ་ཞིག་ཁྱབ་བསྡད་ཤག་རེད་བ་གཞས་དེ། འདི་གཞས་ཤིག་སྤྱན་འབུལ་ཞུ་བ་ཡིན་ར། གཞས་ད་ལྟ་ང་ཡི་རྩ་བའི་བླ་མ་ཆེ་ཨ་ནི་ད་ལྟ་ལྷག་པར་དུ་ད་ལྟ་ང་རང་ཚོ་གི་འཛམ་བུ་གླིང་ས་ཕྱོགས་གང་ས་གང་ལ་ད་ང་རང་ཚོ་གཞོན་སྐྱེས་ང་ཚོ་བོད་པའི་གཞོན་སྐྱེས་ལྷག་བསམ་ལྷག་པར་དུ་བཙན་བྱོལ་བོད་པའི་གཞོན་སྐྱེས་ཚོ་གི་ད་ཅིག་གོ་ན་ཁོ་རང་སེམས་འགུལ་སྐྱེ་ཡ་ཆེད་དུ་ཨ་ནི་གཞས་འདི་ཞིག་བཏང་གི་ར། ཨ་ནི་ཚང་མ་ལོ་ཐུགས་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་ང་རང་ཚོ་དུས་ནམ་ཡང་ད་ང་རང་ཚོ་གི་སེམས་ཤུགས་འདི་ཆག་ཡ་ཡོད་མ་རེད་བ། གོང་ས་མཆོག་གི་ག་ལ་འོ་རེད། གོང་ས་མཆོག་གིས་ད་ལྟ་བར་དུ་ང་རང་ཚོ་ལ་ཡ་གཅིག་ལམ་སྟོན་གནང་བཞག་པ་བཀའ་སློབ་གནང་བཞག་པ་དེ་གི་ལམ་གྱི་འོག་ལ་འགྲོ་དགོས་ཡ་དེ་ང་རང་ཚོ་གལ་ཆེན་པོ་རེད་བསམ་གྱི་འདུག་བ། དེ་ཚེ་གི་ང་རང་ཚོ་གི་སོ་སོའི་བླ་མ་ལ་རྩ་ཆེན་པོ་སོ་སོའི་བླ་མ་ལ་ད་ཅིག་དད་པ་དངོས་གནས་ཁོ་རང་སེམས་གཏིང་ནས་མི་རེད། སོ་སོའི་སྙིང་དང་ཐག་ཉེ་ཤོས་དེ་ཆགས་ཡོད་དུས་ཙམ་པ། རྣམ་པ་ཚོ་གིས་འདི་དགོངས་པ་བཞེས་ནས་ཨ་ནི་ང་རང་ཚོ་གི་ལམ་ཁ་ག་འདྲས་ཅིག་ད་ལོ་60་ཕྱིན་ཚར་སོང་བ་བཙན་བྱོལ་ནང་ལོགས་ལ་ང་ཚོ་བོད་ཀྱི་བདེན་མཐའ་གསལ་ཐབས་མེད་ནས་ད་ལོ་60་ཕྱིན་ཚར་སོང་། ད་ང་རང་ཚོ་གི་ངོས་ནས་ད་ཅིག་སེམས་ཤུགས་ག་རེ་ཆེ་བོ་འདུག་ཚེ་དེ་བྱེད་ཡས་དོན་དག་ལ་ནི་ད་ད་རིང་གི་དྲན་གསོ་ཆེད་དུ་ངེད་ཀྱི་གཞས་འདི་ཞིག་ཕུལ་བ་ཡིན། ད་ཚང་མ་ལོ་ཐུགས་སྤྲོ་བོ་ཡོད་རེ་བ་ཡོད། ང་ཡི་ རྩ་བའི་བླ་མ། རྒྱལ་བ་བསྟན་འཛིན་རྒྱ་མཚོ། བོད་པ་སེམས་ཅན་དོན་དུ། ལོ་ཁྲིའི་ལས་ལ་བྱོན་སོང་། མ་བརྗེད་བཀའ་དྲིན་དྲན་དགོས། ལོ་གཅིག་ལོ་གཉིས་རྗེས་ལ། སྐྱིད་པའི་ཉི་མ་ཤར་ཡོང་། སྐྱིད་པའི་ཉི་མ་ཤར་དུས། རང་ཡུལ་ལ་ལོག་འགྲོ། ལོ་གཅིག་ལོ་གཉིས་རྗེས་ལ། སྐྱིད་པའི་ཉི་མ་ཤར་ཡོང་། སྐྱིད་པའི་ཉི་མ་ཤར་དུས། རང་ཡུལ་ལ་ལོག་འགྲོ། རྩ་བའི་བླ་མ། རྒྱལ་བ་བསྟན་འཛིན་རྒྱ་མཚོ། འགྲོ་བའི་དོན་དུ་ཁྱེད་ལ་བསྟེན། ཁྱེད་ནི་ལྷག་བསམ་དུང་ལས་དཀར། ལྷག་བསམ་དུང་ལས་དཀར། ཁ་བཏགས་བུ་ཡུག་འཚུབ་འཚུབ། རང་ཡུལ་ཕྱོགས་སུ་ལོག་ནས། ཕོ་བྲང་པོ་ཏཱ་ལ་རུ། མཇལ་ཁ་ཡོད་རྒྱུ་ཞུས་ཆོག་ཁ་བཏགས་བུ་ཡུག་འཚུབ་འཚུབ། རང་ཡུལ་ཕྱོགས་སུ་ལོག་ནས། ཕོ་བྲང་པོ་ཏཱ་ལ་རུ། མཇལ་ཁ་ཡོད་རྒྱུ་ཞུས་ཆོག་ང་ཡི་རྩ་བའི་བླ་མ། ང་ཡི་རྩ་བའི་བླ་མ། ང་ཡི་རྩ་བའི་བླ་མ།